ཆོས་མཚོ་ལགས་ཡིན། བསྟན་འཛིན་ཆོས་མཚོ་ལགས་ད་ལྟ་Harvard University ཧར་ཝརཌ་མཐོ་སློབ་ནང་ལོགས་ལ་ལོ་རིམ་དང་པོ་སློབ་སྦྱོང་གནང་བཞིན་པ་རེད་ཤག་མོ་རང་གི་སློབ་ཚན་དེ་ཆབ་སྲིད་དང་ཁྲིམས་ལུགས་རིག་པའི་སློབ་སྦྱོང་གནང་བཞིན་པ་རེད་ཤག་ཆོས་མཚོ་ལགས་ད་ལྟ་ཆུང་དུས་ནས་ཨ་རི་ལ་འཚར་ལོངས་གནང་བཞག་པ་ཅིག་རེད་ཤག་ཨ་ནི་མོ་རང་གི་དོ་སྣང་ཡོད་པའི་གི་བརྗོད་གཞི་དེ་ཅིག་སེམས་ཁམས་རིག་པ་དེའི་ཐོག་ནས་སློབ་ཕྲུག་གི་ཅིག་ཕྱོགས་ནས་སེམས་ཁམས་རིག་པའི་གི་དཀའ་ངལ་དང་དེ་འདྲའི་སྐོར་ལ་ཨ་ནི་དོ་སྣང་ཆེན་པོ་བྱེད་མཁན་ཅིག་རེད་ཤག་ཨ་ནི་ད་ལྟ་ང་ད་གིན་ཉིད་ལ་ཆོས་མཚོ་ལགས་མཉམ་དུ་ཏོག་ཙམ་ཞིག་བཀའ་མོལ་གནང་རྒྱུ་བྱུང་། ཆོས་མཚོ་ལགས་བོད་སྐད་དཔེ་ཡག་པོ་རྒྱག་གི་འདུག་ཞེ་ས་དང་ལྡན་པའི་བོད་སྐད་ངའི་ཞེ་ས་ལས་རྦད་དེ་ཡག་ག་རྒྱག་གི་འདུག་ཨ་ནི་འོ་འདི་གི་ད་ལྟ་ཆོས་མཚོ་ལགས་ད་གཏམ་བཤད་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ཆོས་མཚོ་ལགས་སྤྱིར་བཏང་ནས་བོད་སྐད་དཔེ་ཡག་པོ་རྒྱག་གི་འདུག་ཡིན་ནའི་ད་དེ་འཚར་ལོངས་ཨ་རི་ལ་འཚར་ལོངས་བྱེད་ཀྱི་ཡོད་དུས་ཙམ་པ་བོད་སྐད་ཡིན་ནའི་རེད། དབྱིན་སྐད་ཐོག་ནས་ཡིན་ནའི་རེད། སོ་སོ་ག་རེ་འདོད་པ་ཡིན་ནའི་དེའི་སྐོར་ལ་ལྷོད་ལྷོད་བྱས་ནས་བཀའ་མོལ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་ཆོས་མཚོ་ཟེར་གྱི་ཡོད། ཨ་ནི་དང་པོ་ང་རྗེ་བཙུན་ཀུན་ཕན་གླིང་གི་ཚོགས་པ་དང་རྒན་བསྟན་པ་དང་སངས་རྒྱས་བཀྲ་ཤིས་ལགས། ང་དང་བླ་སྨན་པ་དང་མཁས་པ་གཞན་པ་ཚང་མ་མཉམ་པོ་སྐད་ཆ་བཤད་ཡག་གི་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ་ཞུ་སྙིང་འདོད་སོང་། དེ་རིང་ངའི་གི་བསླབ་བྱའི་གི་བརྗོད་གཞི་འདི་སློབ་མ་གི་སེམས་ཁམས་འཕྲོད་བསྟེན་སྐོར་ལ་རེད། ཨ་ནི་ཨ་ཅག་ལགས་སྐུ་མཁྱེན། ཨོ་ཡ། ཨོ་ཡ། ད་ང་དང་པོ་སེམས་ཁམས་ཀྱི་འཕྲོད་བསྟེན་སྔོན་མ་ནས་སློབ་སྦྱོང་ནས་དོ་སྣང་བྱུང་སོང་། ཡིན་ན་ཡང་ཕལ་ཆེར་ལོ་2017བར་དུ་ང་མཉམ་པོ་ལས་ཀ་ཞིག་ལ་བྱེད་མ་མྱོང་། ཡིན་ན་ཡང་སེམས་ཁམས་ཀྱི་འཕྲོད་བསྟེན་ལབ་ན་ང་ད་བོད་པའི་གི་བོད་སྨན་གྱི་ཐོག་གི་འགྲེལ་བཤད་བྱེད་སྟངས་ཤིག་ཡོད་རེད། ཡང་ངས་དེ་རིང་གི་ཤུགས་རྒྱག་ས་དེ་ནུབ་ཕྱོགས་ཀྱི་ཚན་རིག་གི་ཐོག་གི་གསལ་བ་བཏང་སྟངས་སྐོར་ལ་རེད། ཨ་ཅེ་སྐུ་མཁྱེན། ད་ང་དེ་རོབ་ཞིག་ལ་འགྲེལ་བཤད་བྱེད་ཐབས་ཤེས་བྱེད་ཡིན། ནུབ་ཕྱོགས་ཀྱི་ཚན་རིག་ཐོག་ལ་སེམས་ཁམས་འཕྲོད་བསྟེན་འགྲེལ་བཤད་བྱས་ན། སྤྱི་ཚོགས་དང་སེམས་ཁམས་དང་ཚོར་སྣང་གི་འབྲེལ་བ་བདེ་ཐང་ཡག་པོ་དང་བརྟན་པོ་ཡོད་པའི་སྐོར་ལ་འགྲེལ་བཤད་བྱེད་ཀྱི་ཡོད་རེད། འདི་ང་ཚོས་བོད་སྨན་ཐོག་ལ་འགྲེལ་བཤད་བྱས་ན་མང་ཆེ་བ་ནང་ཆོས་མཉམ་པོ་འབྲེལ་བ་འགྲེལ་བཤད་བྱེད་ཀྱི་ཡོད་རེད། ཡིན་ཡང་ཁོང་ཚོ་ནུབ་ཕྱོགས་ཀྱི་ཚན་རིག་ཐོག་ལ་འདི་འགྲེལ་བཤད་བྱེད་ཀྱི་ཡོད་རེད། ནི་འདི་ནང་བཞིན་ཨ་རི་ལ་སློབ་གྲྭ་ཕྲུ་གུ་ཚོ་ལ་སེམས་ཁམས་ཀྱི་དཀའ་ངལ་མང་པོ་ཡོད་རེད། ཁོང་ཚོའི་ཚན་རིག་ཐོག་ལ་བཤད་ན་ཕྲུ་གུ་ལྔ་ནས་ཕྲུ་གུ་གཅིག་ཕལ་ཆེར་སེམས་ཁམས་ཀྱི་དཀའ་ངལ་ཞིག་ཡོད་ཀྱི་རེད། ཨ་ནི་ནི་མང་ཆེ་བ་འདི་ནང་ལ་ནི་ལོ་50%ལོ་14ནས་དཀའ་ངལ་འགོ་བཙུགས་ཡོད་རེད། ནི་75%ལོ་24ནས་འགོ་བཙུགས་ཡོད་རེད། དེ་བྱས་ཙང་འདི་ག་འདྲས་ཡོང་གི་ཡོད་རེད་ཟེར་ན། ཨ་ཅེ་སྐུ་མཁྱེན། ངས་པར་ཁ་ཤས་བསྟན་ཡོང་། ད་རྒྱུ་རྐྱེན་ཁ་ཤས་ཡོད་རེད། ཡིན་ཡང་གལ་ཆེ་ཤོས་དེ་ཕལ་ཆེར་དྲུག་དེ་ནང་ལོགས་ནས་རེད། མཚམས་ཁ་ཤས་ལ་ནང་མི་གི་རྙོག་དྲ་ཡོད་རེད། ཁ་ཤས་གྲོགས་པོ་དང་གྲོགས་མོ་བར་གྱི་དཀའ་ངལ་ཡོད་སྲིད་ཀྱི་རེད། ཡང་མིན་ན་ཁ་ཤས་ལ་དཔལ་འབྱོར་དང་ལས་ཀ་ཡང་མིན་ན་འཕྲོད་བསྟེན་ཐོག་ལ། ཡིན་ཡང་མང་ཆེ་བ་ཕྲུ་གུ་ཚོ་ལ་དཔེ་ཆ་བཞག་ན་ངའི་སློབ་གྲྭ་ལ་མང་ཆེ་བ་གི་དཀའ་ངལ་ཡོང་ས་དེ་སློབ་སྦྱོང་ཐོག་ལ་རེད། དཔེ་ཆ་བཞག་ན་ངའི་སློབ་གྲྭ་ལ་འཛིན་གྲྭ་11དང་12ཚོ་ཕྲུ་གུ་ཚོ་ལ་མང་ཆེ་བ་གནོན་ཤུགས་ཞེ་པོ་མང་པོ་ཡོད་རེད། སློབ་གྲྭ་ཆེན་པོ་ལ་སྙན་ཞུ་བྱེད་ཡ། དེ་མ་ཟད་ཨ་རི་ནས་འཚར་ལོངས་བྱས་པ་ཡིན་ན་ང་ཚོ་གི་འགྲོ་སྟངས་ཁ་ཁ་རེད་བ། དེ་ཡིན་ཙང་མང་ཆེ་བ་ཁོང་ཚོ་ཞིབ་འཇུག་ཐོག་ལ་དཀའ་ངལ་ཚོ་དེ་ནས་ཡོང་གི་ཡོད་རེད་ཟེར་གྱི་ཡོད་རེད། དེ་ནས་ད་ང་ལོ་2017གྱི་དབྱར་ཁ་ལ་ཝིར་ཇི་ནི་ཡ་མངའ་སྡེ་གི་སློབ་གྲྭ་ཆེན་པོ་གི་ཟབ་སྦྱོང་ཅིག་ལ་ཕྱིན། དབྱར་ཁ་གི་ཟབ་སྦྱོང་དེ་ལ་ང་ཚོས་མངའ་སྡེ་གི་ཆབ་སྲིད་དང་ཁྲིམས་འབྲི་སྟངས། ཁྲིམས་འབྲི་ཡག་གི་བྱེད་སྟངས་སྦྱངས་པ་ཡིན། ཨ་ནི་དེ་ནང་ལོགས་ནས་ང་ཚོས་ལས་གཞི་ཅིག་བཟོས་པ་རེད། ཟབ་སྦྱོང་དེ་ནང་ཨ་ནི་ངའི་ལས་གཞི་དེ་ངའི་ཚོགས་ཆུང་མཉམ་པོ་ང་ཚོ་འཕྲོད་བསྟེན་སྐོར་ལ་གསལ་པོ་བཏང་ཡིན། ཡང་འཕྲོད་བསྟེན་སྐོར་ལ་ཞིབ་འཇུག་བྱེད་དུས་ཝིར་ཇི་ནི་ཡ་གི་མངའ་སྡེ་ནང་ལ་ང་ཚོ་ཞིབ་འཇུག་བྱེད་དུས་སེམས་ཁམས་ཀྱི་འཕྲོད་བསྟེན་དཀའ་ངལ་མང་པོ་འདུག་ཨ་ནི་དམིགས་བསལ་བྱས་ནས་ སློབ་གྲྭ་ཕྲུ་གུ་གི་སེམས་ཁམས་འཕྲོད་བསྟེན་མཉམ་པོ་དཀའ་ངལ་མང་ཤོས་འདུག་དེ་ཡིན་ཙང་ང་ཚོ་གི་ལས་གཞི་འདི་འདིའི་སྐོར་ལ་དམིགས་བསལ་གྱི་དོ་སྣང་བྱེད་ཡིན། དེ་ནས་དེའི་རྗེས་ལ་སློབ་གྲྭ་འདི་ཟབ་སྦྱོང་འདི་མཐར་ཕྱིན་པའི་རྗེས་ལ་ང་ངའི་གྲོགས་པོ་Alex and་Lucas པར་དེ་ནང་ཡོད་རེད། ཁོང་ཚོ་མཉམ་པོ་འཛོམས། ང་ཚོ་ཚང་མ་Charlottesville ནས་བསྡད་མཁན་རེད། ཡིན་ནའི་སློབ་གྲྭ་ཁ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 ་འགྲོ་གི་ཡོད་རེད། ཡིན་ང་ཚོ་མཉམ་པོ་འཛོམས་ནས་སྐད་ཆ་བཤད་དུས་ང་ཚོ་དོ་སྣང་བྱུང་སོང་། ང་ཚོ་སློབ་གྲྭ་ཁ་ཁ་ལ་འགྲོ་གི་ཡོད་ན་རྙོག་དྲ་སེམས་ཁམས་ཀྱི་འཕྲོད་བསྟེན་གྱི་རྙོག་དྲ་གཅིག་པ་རང་ཞིག་ཡོང་གི་འདུག་དེ་ཡིན་ཙང་ང་ཚོས་དེ་ག་འདྲས་རོགས་པ་ཅིག་བྱེད་ཡོད་རེད། ལས་ཀ་ག་རེ་བྱེད་ན་ཡག་ས་རེད་གསལ་བོ་བཏང་དུས། ང་ཚོ་གི་ལས་གཞི་དེ་གཅིག་བྱས་ན་དངོས་གནས་ཁྲིམས་དངོས་གནས་ཆགས་ཡིན་ན་ག་འདྲས་ཡོང་སྲིད་ཀྱི་རེད། མི་ལ་ཕན་ཐོགས་ཡོད་ན་ང་ཚོ་ཐབས་ཤེས་བྱས་ན་ཡག་ས་རེད་བསམ་སོང་། དེ་ཡིན་ཙང་ང་ཚོ་དེའི་རྗེས་ལ་ང་ཚོ་རེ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 ་གི་སློབ་གྲྭ་གི་འགན་འཛིན་དང་དགེ་རྒན་ཚོ་མཉམ་པོ་སྐད་ཆ་བཤད་ཡིན། ཨ་ནི་དེའི་རྗེས་ལ་ང་ཚོ་གྲོས་ཚོགས་གོང་མའི་གི་ཚོགས་པའི་Senator Craig Dates ལག་པ་གཡས་པ་གི་པར་ནང་ཟེར་ཡོད་རེད། ཁོང་མཉམ་པོ་འབྲེལ་བ་བྱུང་སོང་ནས་ཁོ་རང་ང་ཚོ་གི་བསམ་ཚུལ་འདི་དཔེ་དགའ་ནས་ང་ཁྱོད་རྒྱབ་སྐྱོར་བྱེད་དགོས། ང་ཚོ་ཁྲིམས་བཟོ་དགོས་ཟེར་སོང་། དེ་ཡིན་ཙང་འདི་རྗེས་ལ་ང་ཚོ་Virginia མངའ་སྡེ་གི་རྒྱལ་ས་Richmond ལ་ཕྱིན། ཨ་ནི་འདི་རྗེས་ལ་ང་ཚོ་ཚོགས་གཙོ་གཞན་པ་ཁ་ཤས་མཉམ་པོ་ཐུག་གྲོས་ཚོགས་འོག་མ་གི་ཚོགས་མི་Rob Bell མཉམ་པོ་མཇལ་ཐུབ་སོང་ནས་ཁོ་རང་ང་ཚོ་གི་བསམ་ཚུལ་ཡང་རྒྱབ་སྐྱོར་བྱས་སོང་། དེའི་རྗེས་ལ་ང་ཚོ་གྲོས་ཚོགས་འོག་མ་དང་གྲོས་ཚོགས་གོང་མ་གཉིས་ཆ་ནང་ལ་ཁྲིམས་ངོ་སྤྲོད་བྱས་ཡིན། ཨ་ནི་དེའི་རྗེས་ལ་ང་ཚོ་མི་གཞན་པ་མཉམ་པོ་སྐད་ཆ་བཤད། ཚོགས་པ་གཞན་པ་ཚོགས་མི་གཞན་པ་མཉམ་པོ་སྐད་ཆ་བཤད་ནས་གཞི་ནས་ལོ་སྔོན་མ་གི་ཟླ་བ་5་པ་ནང་ལ་ཁྲིམས་ཆགས་ཐུབ་སོང་། གྲོས་ཚོགས་འོག་མ་དང་གྲོས་ཚོགས་གོང་མ་གཉིས་ཆ་ནང་ལ་མཐར་ཕྱིན་སོང་། ཨ་ནི་ང་ཚོ་གི་Virginia མངའ་སྡེ་གི་སྲིད་བློན་Ralph Northam སའིན་བྱས་ནས་ད་ལོ་རྗེས་མ་འགོ་ཚུགས་དུས་འཛིན་གྲྭ་9་པ་དང་སློབ་འབྲིང་གི་འཛིན་གྲྭ་9་པ་དང་10་པ་གཉིས་ཆ་ནང་ལ་སེམས་ཁམས་རིག་པའི་གི་སློབ་ཚན་སླེབས་དགོས་རེད། ཨ་ནི་འདི་ང་ཚོ་རེ་བ་གཉིས་ཡོད་རེད། དང་པོ་དཀའ་ངལ་གཉིས་མཐོང་སོང་། གལ་ཆེ་ཤོས་གཉིས། དང་པོ་སློབ་གྲྭ་སློབ་མ་ཕྲུ་གུ་ཚོས་ཁོང་ཚོ་སེམས་ཁམས་ཀྱི་འཕྲོད་བསྟེན་སྐོར་ལ་ཡག་པོ་ཤེས་ཡོད་མ་རེད། བློ་སྦྱོང་ཡག་པོ་ཡོད་མ་རེད། དེ་ཡིན་ཙང་ཁོང་ཚོ་ངོ་ཚ་ཡོད་རེད། ཁོང་ཚོ་ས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 ོ་གི་སེམས་ཁམས་ཀྱི་འཕྲོད་བསྟེན་སྐོར་ལ་སྐད་ཆ་བཤད་ཡ། དེ་མ་ཟད་ཡག་པོ་མ་གོ་ཚུལ་ནི་ང་ཚོ་དབྱིན་ཇི་གི་སྤྱི་ཚོགས་ཡང་མཚམས་མཚམས་བོད་པའི་སྤྱི་ཚོགས་ནང་ལ་སེམས་ཁམས་འཕྲོད་བསྟེན་ལབ་ན་སྡུག་ཅག་ཅིག་བརྩི་ཡོད་རེད། ཨོ་ཁོང་ཚོ་སེམས་ཁམས་འཕྲོད་བསྟེན་མཉམ་པོ་རྙོག་དྲ་ཡོད་ན་སྨྱོན་པ་རེད། ཡང་མིན་ན་ལེ་ལོ་རེད། ཡང་མིན་ན་བྱེད་འདོད་ཡོད་མ་རེད། འདི་བསམ་གྱི་ཡོད་རེད་བ། དེ་ཡིན་ཙང་དང་པོ་ང་ཚོའི་བསམ་ཚུལ་འདི་སློབ་སྦྱོང་བྱས་ན་ཡག་ཤོས་རེད། ང་ཚོ་སློབ་མ་ཚོ་ལ་ཁྱོད་སེམས་ཁམས་ཀྱི་འཕྲོད་བསྟེན་མཉམ་པོ་སྐད་ཆ་བཤད་ཡ། འདི་སྐོར་ལ་སྐད་ཆ་བཤད་ཡ་རྙོག་དྲ་ཡོད་ན་སྐད་ཡོད་མ་རེད། ཡིན་ཡང་འདི་སློབ་སྦྱོང་ཡག་པོ་བྱེད་དགོས་རེད་བསམ་སོང་། ཨ་ནི་གཉིས་པ་འདི་སློབ་སྦྱོང་འདི་མཉམ་པོ་སློབ་སྦྱོང་རག་ཚར་བའི་རྗེས་ལ་ད་ཆ་རྐྱེན་ཁ་ཤས་ཚང་མ་རོ། ཆ་རྐྱེན་འདི་བེད་སྤྱོད་བཏང་ནས་རོགས་པ་འཚོལ་ཡ། གལ་སྲིད་ཁྱོད་གྲོགས་པོ་འདི་སེམས་ཁམས་འཕྲོད་བསྟེན་མཉམ་པོ་དཀའ་ངལ་ཡོད་ན་ཁོ་རང་རོགས་པ་འཚོལ་ཡ་ཐབས་ཤེས་བྱེད་ཡ། ཁྱོད་སོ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 ་དཀའ་ངལ་ཡོད་ན་རོགས་པ་འཚོལ་ཡ་འདི་ཐབས་ཤེས་བྱེད་ཡ་གི་རེ་བ་ཡོད། འདི་ཡིན་ཙང་ང་ཚོས་ཁྲིམས་འདི་ལ་རྒྱབ་སྐྱོར་བྱེད་ཡིན། ད་ཨོ་ཐུགས་རྗེ་གནང་། ད་འདི་བོད་པ་ཚོ་མཉམ་པོ་ག་འདྲའི་འབྲེལ་བ་ཡོད་རེད་ཟེར་ན། མང་ཆེ་བོད་པའི་གི་སྤྱི་ཚོགས་ནང་ལ་ང་ཚོ་བོད་པའི་གི་སེམས་ཁམས་རིག་པ་ཟེར་ན་ནང་ཆོས་འོག་ལ་གསལ་བཏང་གི་ཡོད་རེད་བ། དེ་ཡིན་ཙང་ང་ཚོ་དཀའ་ངལ་ཞེ་དྲག་ཡོད་མ་རེད་བསམ་གྱི་ཡོད་རེད། ཡིན་ན་ཡང་ནུབ་ཕྱོགས་ཀྱི་ཚན་རིག་ཐོག་ལ་བཤད་ན་ང་ཚོ་བོད་པ་ཚོ་ཡང་མིན་ན་བོད་པ་ཚོ་ནང་བཞིན་གྱི་མི་རིགས་ལ་དཀའ་ངལ་མང་ཡོད་རེད་ཟེར་གྱི་ཡོད་རེད། གང་ཡིན་ཟེར་ན་མང་ཆེ་ང་ཚོ་སྤྱི་ཚོགས་ནང་ལ་དམིགས་བསལ་བྱས་ནས་རྒྱ་གར་ཡང་མིན་ན་ཕྱི་རྒྱལ་ནས་བསྡད་པའི་གི་བོད་པ་མི་ཚོ་ལ་སྐྱབས་བཅོལ་བ་ཡིན་ཙང་དཀའ་ངལ་མང་ཟེར་ཡ་གི་ཆ་རྐྱེན་ཚང་གི་ཡོད་རེད། དཔེ་ཆ་བཤད་ན་ད་བོད་ནས་བྲོས་བྲོས་པ་དཀའ་ངལ་མང་པོ་ཚ། ལུང་པ་གསར་པ་ཞིག་ལ་སྐད་ཡིག་ཡག་པོ་མི་ཤེས་པ་ལས་ཀ་འཚོལ་ཡ་འདི་ཚང་མ་དཀའ་ངལ་ཡོང་རོགས། འདི་ཚང་མ་ང་ཚོ་གི་སེམས་ཁམས་འཕྲོད་བསྟེན་ཏིས་གནོད་ཀྱི་རོགས། འདིའི་ཐོག་ལ་ཁོང་ཚོས་ཚན་རིག་ཐོག་ལ་སེམས་ཁམས་ན་ཚ་གསུམ་མང་ཤོས་མཐོང་གི་ཡོད་རེད། སྐྱབས་བཅོལ་བ་གི་སྤྱི་ཚོགས་ནང་ལ། འདི་ཁོང་ཚོ་དབྱིན་ཇིའི་མིང་ལ་Depression, Anxiety and Post Traumatic Stress Disorder ལབ་ཀྱི་འདུག་འདི་བོད་སྐད་ནང་ལ་བཤད་ན་རོབ་ཙམ་འགྲེལ་བཤད་བྱས་ཡིན་ན། སེམས་ཤུགས་ཆག་སོང་པ་དང་དངངས་སྐྲག་མང་པོ་ཡོད་པ་དང་། འཇིགས་སྐྲག་ཆེན་པོ་མྱོང་བའི་རྗེས་ནས་ཉམས་མྱོང་སྡུག་ཅག་ཡོང་པ་ཟེར་གྱི་ཡོད་རེད། འདི་མུ་མཐུད་ནས་འགྲེལ་བཤད་བྱས་ན། མི་ཚང་མ་ལ་སེམས་ཤུགས་མཚམས་མཚམས་ཆག་གི་རེད། ཡིན་ཡང་སེམས་ཤུགས་ཆག་པའི་གི་ན་ཚ་ཡོད་ན། ཡང་བསྐྱར་ཡང་བསྐྱར་རྟག་པར་ཞིག་སེམས་ཤུགས་ཆག་པ་ནི་ལས་ཀ་བྱེད་འདོད་མེད་པ། འདི་གི་ཆ་རྐྱེན་ཚང་གི་ཡོད་རེད། དེ་ཡིན་ཙང་ཁོང་ཚོ་ན་ཚ་ནང་བཞིན་འགྲེལ་བཤད་བྱེད་ཀྱི་ཡོད་རེད། ཨ་ནི་ འདི་གི་རྒྱུ་མཚན་འདི་གང་ཡིན་ཟེར་ན། ང་ཚོ་སྐྱབས་བཅོལ་བ་ཚོ་ལ་མང་ཆེ་ནང་ནས་བྲོས་ཡོད་པ། ལུང་པ་གསར་པ་ལ་ཡོད་པ། ནང་མི་མང་པོ་ཞིག་ད་ལྟ་བོད་ནས་ཡོད་པ། ཡང་མིན་ན་ལུང་པ་གཞན་པ་ལ་ཡོད་ཙང་དཀའ་ངལ་ཡོད་རེད་བ། ཨ་ནི་འདི་ད་བོད་པའི་གི་ཕྲུ་གུ་ཚོ་མཉམ་པོ་ག་འདྲས་འབྲེལ་བ་བྱེད་དགོས་ནས། བོད་པའི་གི་སློབ་གྲྭ་ཕྲུ་གུ་ཚོ་མཉམ་པོ་འབྲེལ་བ་གང་ཡིན་ཟེར་ན། ད་ང་ཚོ་ལ་ཡང་ནུབ་ཕྱོགས་ཀྱི་ཚན་རིག་ཐོག་ལ་བཤད་ན། ང་ཚོ་ཕྲུ་གུ་ཚོ་ལ་ད་ལུང་པ་གསར་པ་ནང་ལ་སྐྱེ་རྒྱུ་རེད། ཡིན་ནའི་ང་ཚོ་ཕ་མ་ལུང་པ་གཞན་པ་ནས་ཡིན་ཙང་། ང་ཚོ་མཚམས་མཚམས་རིག་གནས་གཉིས་བར་ཞིག་ལ་འཛུལ་བསྡད་ཡོད་རེད་བ། ང་ལ་དཔེ་ཆ་བཞག་ན། ང་ནང་ནས་བོད་སྐད་བཤད་ཡ་དང་བོད་པ་གི་བྱེད་སྟངས་ཡིན་ཡང་། ངའི་སློབ་གྲྭ་ལ་ང་བོད་པ་གཞན་པ་བཅས་ཡོད་མ་རེད། ང་གཅིག་པོ་མ་གཏོགས་མ་རེད། དེ་ཡིན་ཙང་ངའི་གྲོགས་ཚང་མ་དབྱིན་ཇི་རེད། སློབ་ཚན་ཚང་མ་དབྱིན་ཇི་ནང་ལ་སྦྱང་གི་ཡོད་རེད། ཨ་ནི་མཚམས་མཚམས་ང་ཚོ་ལ་གནོན་ཤུགས་མང་སྤྲད་ཀྱི་ཡོད་རེད་བ། ཕྲུ་གུ་ཚོ་ལ། དེ་ཡིན་ཙང་ང་ཚོ་སློབ་མ་ཕྲུ་གུ་ཚོ་ལ་ཏིས་གནོན་ཤུགས་མང་ཡོད། དམིགས་བསལ་བྱས་ནས་བོད་པ་ཕྲུ་གུ་ཚོ་ལ། ད་ངའི་མ་འོངས་པའི་གི་རེ་བ་བཤད་ཡ་འདི། ད་དཀའ་ངལ་འདི་ཡོད་རེད་བ། འདི་མ་ཟད་ང་ཚོ་བསམ་བློ་བཏང་སྟངས་ཁག་ཁག་ཡོད་རེད། ཡིན་ན་ཡང་ངའི་རེ་བ་དང་པོ་དེ་བོད་པ་ཕྲུ་གུ་ཚོ་ལ་ཁྱོད་ཕ་མ་ཚོ་མཉམ་པོ་སྐད་ཆ་བཤད། མང་ཙམ་སྐད་ཆ་བཤད་ཡ་རེ་བ་ཡོད། གང་ཡིན་ཟེར་ན་ང་ཚོ་སྐད་ཆ་བཤད་ན་ང་ཚོ་སོ་སོ་གི་ཉམས་མྱོང་དང་ཚོར་བ། ཁོར་ཡུག་གསར་པ་ནང་ཁོར་ཡུག་ཁག་ཁག་ཞིག་ནང་བསྡད་ནས་ང་ཚོ་ཕ་མ་ལ་མང་འགྲེལ་བཤད་བྱས་ན་ཁོང་ཚོ་མང་མགོ་ཚོས་ཀྱི་རེད། ཨ་ནི་མང་མགོ་ཚོས་ན་ང་ཚོ་ལ་ཕན་ཐོགས་ཀྱི་རེད། དེ་མ་ཟད་ང་ཚོ་དཀའ་ངལ་ཡོང་ན་སོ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 ་བདག་པོ་བྱས་ན་མ་འོངས་པ་ལ་ཞེ་པོ་གནོད་ཀྱི་རེད་བ། དེ་ཡིན་ཙང་དང་པོ་ནས་ལས་འགྲེལ་བཤད་བྱེད་ཡ་དང་སྐད་ཆ་བཤད་ཡ་དང་། ཕ་མ་ཚོ་ལ་ཁག་ཡོད་མ་རེད་བ། ཁོང་ཚོ་ཁོར་ཡུག་གསར་པ་ལ་ཡོད་རེད། ང་ཚོ་གི་རིག་གནས་ཞིག་ལ་དེ་དབྱིན་ཇི་གི་བྱེད་སྟངས་ཚང་མ་མང་པོ་ཞིག་མགོ་ཚོས་མ་གསར་པ་རེད་བ། དེ་ཡིན་ཙང་ང་ཚོ་གི་ལས་ཀ་གཅིག་དེ་ཁོང་ཚོ་ལ་རོགས་པ་བྱེད་ཡ་འགྲེལ་བཤད་བྱེད་ཡ་ལས་ཀ་ཡོད་རེད། དེ་ནང་བཞིན་ང་ཚོ་བོད་པའི་གི་ཕ་མ་ཚོའི་རེ་བ་དེ་ཁོང་ཚོ་ཕྲུ་གུ་ཚོ་མཉམ་པོ་མང་དུས་ཚོད་བཏང་ཡ་དང་འགྲེལ་བཤད་བྱེད་ཡ་དང་རོགས་པ་བྱེད་ཡ་ནི་ཉན་ཡ་གི་རེ་བ་ཡོད། གང་ཡིན་ཟེར་ན་ཕྲུ་གུ་ཚོ་ག་ཚོད་འགྲེལ་བཤད་བྱས་ན་ཕ་མ་ཚོ་མ་ཉན་ན་ཕན་ཐོགས་ཀྱི་མ་རེད་བ། འདི་ནང་བཞིན་ཕ་མ་ཚོ་ག་ཚོད་བཤད་ན་ཕྲུ་གུ་ཚོ་མ་ཉན་ན་ཡང་ཕན་ཐོགས་ཀྱི་མ་རེད་བ། དེ་ཡིན་ཙང་ངའི་རེ་བ་གཅིག་དེ་ང་ཚོ་ཕར་ཚུར་བསམ་ཚུལ་བརྗེ་ལོག་བྱས་ཡིན་ན། དེ་ནས་རྗེས་མ་མ་འོངས་པ་བོད་པའི་གི་མ་འོངས་པ་གི་རིག་གནས་ལ་ཕན་ཐོགས་ཀྱི་རེད། དེ་མ་ཟད་ང་ཚོ་ཐབས་ལམ་གསར་པ་རྙེད་ཀྱི་རེད། བསམ་བློ་བཏང་བོད་པའི་གི་བསམ་བློ་བཏང་སྟངས་དང་དབྱིན་ཇི་གི་ནུབ་ཕྱོགས་ཀྱི་བསམ་བློ་བཏང་སྟངས། ཐུགས་རྗེ་གནང་། ལགས་སོ། ཆོས་མཚོ་ལགས་ཐུགས་རྗེ་གནང་། ཨ་ནི་འདི་རྗེས་ལ་ད་ལྟ་དྲི་བ་དྲིས་ལན་ཡིན། ད་ལྟ་དུས་ཚོད་མང་པོ་མེད་པའི་རྐྱེན་གྱིས་ད་ལྟ་དྲི་བ་གཅིག་གཉིས་མ་གཏོགས་ལེན་ཐུབ་ས་མ་རེད། གལ་སྲིད་དྲི་བ་ཡོད་པ་ཡིན་ན་གནང་རོགས་གནང་། ཨ་ནི་གཏམ་བཤད་པ་རྣམས་ལ་ཅིག་ལན་རྒྱག་དུས་ཡང་ལན་རིང་པོ་མེད་པར་སྐར་མ་5་ཙམ་ལན་རྒྱབ་གནང་རོགས་གནང་།